རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་10པའི་ཚེས་5དང་སྤྱི་ཟླ་11ཚེས་28གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་མང་ཚོགས་ནས་དམར་པོའི་གཞུང་ལ་ངོ་རྒོལ་སྐད་འབོད་བྱེད་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། འདས་པའི་གཟའ་མཇུག་ནས་བཟུང་རྒྱ་ནག་གི་རྒྱལ་ས་པེ་ཅིང་དང་གྲོང་ཁྱེར་ཧྲང་ཧའེ། ཆིང་ཏུའུ། ཝུ་ཧན། གུང་ཀྲོའུ་ལ་སོགས་པའི་ས་ཁུལ་གཞན་མང་པོའི་ནང་མི་མང་པོས་རྒྱ་ནག་གི་དམར་པོའི་གཞུང་ནས་ད་ལྟ་རྒྱལ་ཁབ་ནང་ལག་བསྟར་བྱ་བཞིན་པའི་ཏོག་དབྱིབས་གཙང་བཟོའི་སྒྲིག་ཁྲིམས་ལ་མི་དགའ་བའི་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་བྱ་བཞིན་པ་རེད་འདུག་སྐད་འབོད་ཀྱི་སྐབས་སུ་མང་ཚོགས་ནས་དམར་པོའི་གཞུང་དེ་མེད་པ་བཟོ་དགོས་ཀྱི་ཡོད་པ་དང་། ཞི་ཅིན་ཕིན་རང་གི་ལས་གནས་ནས་མར་འབབ་དགོས་པ་དང་། རྒྱལ་ཁབ་ནང་དམངས་གཙོ་དང་འདྲ་མཉམ་དགོས་པའི་སྐད་འབོད་རྒྱག་གི་ཡོད་པ་དེ་ནི། ཉེ་ཆར་ཤིན་ཅང་གི་གྲོང་ཁྱེར་ཆེ་ཤོས་ཨུ་རུ་མུ་ཆི་ནང་དུ་མིའི་སྡོད་གནས་ཤིག་ལ་མེ་སྐྱོན་ཕོག་སྟེ། མི་10འི་ཚེ་སྲོག་དང་གཞན་ཁག་ཅིག་རྨས་སྐྱོན་ཤོར་བར། ཧྲང་ཧའེ་གྲོང་ཁྱེར་ནང་དུ་ཨུ་རུ་མུ་ཆི་ཞེས་པའི་སྲང་ལམ་ཞིག་ཡོད་པ་དེར་མང་ཚོགས་ཁག་ཅིག་ནས་འདུ་འཛོམས་གནང་སྟེ། འདས་པོ་རྣམས་ལ་མཆོད་འབུལ་གནང་ཡོད་པ་དེ་རིམ་བཞིན་རྒྱ་ནག་གི་གྲོང་ཁྱེར་གཞན་ཚོའི་ནང་དུ་ཡང་ཁྱབ་སྟེ། མང་ཚོགས་ནས་དམར་པོའི་གཞུང་ལ་ངོ་རྒོལ་སྐད་འབོད་བྱ་བཞིན་ཡོད་པ་རེད་འདུག་མང་ཚོགས་ནས་དམར་པོའི་གཞུང་གིས་བཙུགས་པའི་ཏོག་དབྱིབས་ཀྱི་ལས་མི་རྣམས་ལ་གདོང་ཐུག་གི་འཐབ་རྒོལ་བྱེད་བཞིན་པ་དང་། སྤྱིར་རྒྱ་ནག་དམར་པོའི་གཞུང་ནས་དུས་རྒྱུན་དུ་ནས་ངོ་རྒོལ་བ་དང་སྐད་འབོད་བྱེད་མཁན་རིགས་ལ་ཉེས་ཆད་དྲག་པོ་གཏོང་གིན་ཡོད་པ་ཤེས་བཞིན་དུ། སྲིད་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ནི། ལོ་མང་གི་རྗེས་སུ་རྒྱ་ནག་གི་ནང་གཞི་རྒྱ་ཆེ་བའི་ལས་འགུལ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད་འདུག་གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། དེ་རིང་སྔ་དྲོ་པེ་ཅིང་གི་ནང་དུ་ངོ་རྒོལ་བ་ཁག་གཉིས་ཀྱིས་གྲུབ་པའི་མི་ཚོགས་1000ལས་བརྒལ་བ་ཞིག་ལིང་མའི་རྒྱུག་ཆུའི་ཉེ་འགྲམ་དུ་ཆགས་པའི་ལམ་ཆེན་གསུམ་པའི་སྟེང་ཐོན་ཏེ་ངོ་རྒོལ་སྐད་འབོད་བྱ་བཞིན་པ་རེད་འདུག་ཡང་ཁ་སང་རེས་གཟའ་ཉི་མའི་ཉིན་BBCགསར་འགོད་པ་ལ་སོགས་པའི་གཞན་ཁག་ཅིག་ཀྱང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་གནས་ཚུལ་ཞིབ་ཕྲ་བྱུང་མཚམས་སུ་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཁག་ནང་རྒྱང་སྲིང་ཞུ་རྒྱུ་ཡིན་པས། དེ་དོན་ཐུགས་སྣང་ཡོང་བ་ཞུ། ཡང་རྒྱ་གར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་ཉིན་གྲངས་གཉིས་བསྐྱངས་གནང་མཛད་ཡོད་པའི་སྐོར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཀོ་རི་ཡའི་དད་ལྡན་པ་རྣམས་ཀྱིས་ཇི་ལྟར་གསོལ་བ་ཞུས་པ་བཞིན། མགོན་པོ་མཆོག་གི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་ཉིན་གྲངས་གཉིས་རིང་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་དང་། འདི་ཚེས་26ཉིན་ཆོས་འབྲེལ་ཉིན་གཉིས་པའི་ཐོག་༸གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་དབུ་མ་རྩ་བ་ཤེས་རབ་ཀྱི་བཤད་ལུང་སྩལ་གནང་མཛད་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་གསལ་ལ། ནང་པ་སངས་རྒྱས་པའི་ཆོས་ཤེས་པའི་ཐོག་ནས་དད་པ་སྐྱེས་ཏེ་ལག་ལེན་ཡག་པོ་བྱེད་ཐུབ་པ་ཡིན་ན། སེམས་ཞི་བདེ་རང་བཞིན་གྱིས་ཆགས་ཀྱི་ཡོད་པ་མ་ཟད། དུས་རྒྱུན་དུ་ང་ཚོས་འཛམ་གླིང་ཞི་བདེ་ཞེས་ལབ་ཀྱི་ཡོད་པ་བཞིན། ཞི་བདེ་ཡོང་བར་སེམས་ཞི་བདེ་ལས་གཞན་ཆིངས་ཡིག་དང་གསུང་བཤད་སོགས་གནང་བའི་དབང་གིས་འཛམ་གླིང་ཞི་བདེ་ཡོང་རྒྱུ་དཀའ་ལས་ཁག་པོ་ཡིན་པ་བཀའ་སློབ་གནང་བ་དང་འབྲེལ། ཆབ་སྲིད་ཀྱི་ཐོག་ནས་ཀོ་རི་ཡར་དཀའ་ངལ་ཡོད་ན་ཡང་། ཆོས་ཕྱོགས་ཀྱི་ཐོག་ནས་དད་ལྡན་པ་ཚོས་ཀོ་རི་ཡའི་ནང་ཞི་བདེ་ཡོང་ཐུབ་པར་བྱ་རྒྱུ་དེ་ཆོས་གྲོགས་ཚོའི་ལས་འགན་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག་ཡང་དེ་རིང་བཞུགས་སྒར་ཕོ་བྲང་དུ་ཁོང་ནས་སོག་ཡུལ་ནས་རྡ་སར་ནང་པའི་སེམས་ཁམས་རིག་པའི་ཟབ་སྦྱོང་དུ་བཅར་བའི་སོག་རིགས་མཇལ་བཅར་བ་གྲངས་66སྐོར་ལ་མཇལ་ཁ་དང་བཀའ་སློབ་ཡང་སྩལ་གནང་ཡོད་པ་རེད་འདུག་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དབུ་འཛུགས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཡང་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུ་དེའི་གནད་དོན་གཙོ་བོ་ཁག་ཅིག་ནི། རྒྱ་གར་མང་ཚོགས་ཀྱི་ཁྲོད་དུ་བོད་ཀྱི་གནད་དོན་སྐོར་དྲིལ་བསྒྲགས་གང་ཐུབ་སྤེལ་ནས། བོད་ཀྱི་གནད་དོན་གསོན་པོར་ཉར་དགོས་རྒྱུ་དང་། ཚོགས་ཆེན་འདིའི་ཐོག་ནས་རྒྱ་གར་གཞུང་ནས་ཨ་རིས་༸གོང་ས་མཆོག་གི་སྐུའི་ཡང་སྲིད་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། དེ་བཞིན་བོད་ཀྱི་ཁོར་ཡུག་དང་འབྲེལ་བའི་རྒྱ་གར་གཞུང་གི་སྲིད་བྱུས་ཁ་གསལ་ཞིག་ཡོང་རྒྱུར་གྲོས་བསྡུར་བྱ་རྒྱུ་ལ་སོགས་པ་རེད་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇི་ཀུ་མར་མཆོག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ནས། འདས་པའི་ལོ་ཤས་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་འགྱུར་བ་སྔ་རྗེས་ཡོང་བཞིན་པའི་དུས་སྐབས་འདིར། རྒྱ་གར་གཞུང་ཕྱོགས་ནས་ལངས་ཕྱོགས་བརྟན་པོ་བཟུང་ཡོད་པ་ནན་བརྗོད་དང་། ཆབ་སྲིད་ཀྱི་འགྱུར་འགྲོས་དེའི་ཁྲོད་རྒྱ་གར་མང་ཚོགས་ནང་བོད་དོན་གོ་རྟོགས་སྤེལ་ནས། བོད་ཀྱི་གནད་དོན་གསོན་པོར་ཉར་ཐུབ་བྱ་རྒྱུ་གལ་ཆེ་ཡིན་པ་དང་། ལྷག་པར་དུ་རང་རང་སོ་སོའི་རྫོང་དང་མངའ་སྡེ་དང་དབུས་ཀྱི་གནད་ཡོད་མི་སྣ་ཚོས་བོད་དོན་ཐོག་ལ་རྒྱབ་སྐྱོར་ཐོབ་ཆེད་དུ་གནོན་ཤུགས་སྤྲོད་དགོས་གལ་ཆེན་པོ་ཡིན་པ་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མཛད་སྒོའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནད་དོན་ཐོག་ལ་ལྟ་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ལས་དོན་གནང་ཕྱོགས། ཡང་སྒོས་སུ་བོད་མིའི་གནད་དོན་དེ་བོད་མི་རང་ཉིད་ཀྱིས་ཐག་གཅོད་དགོས་སྟབས། སྒྲིག་འཛུགས་ཀྱི་ཕྱོགས་ནས་དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཐབས་གནང་བཞིན་པ་ལ་སོགས་པའི་གསུང་བཤད་གནང་འདུག་ཐེངས་འདིའི་ཉིན་གྲངས་གཉིས་ཀྱི་རིང་ཚོགས་ཆེན་ཐོག་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་17གྱིས་གྲུབ་པའི་ཚོགས་མི་200ལྷག་བཅར་ཏེ་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གཟིགས་རོགས་གནང་། འདས་པའི་གཟའ་མཇུག་གི་ནང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝེན་མཆོག་ནས་ཉེ་ཆར་ཐའེ་ཝན་གྱི་ནང་གྲོང་ཁྱེར་ཁག་གི་སྤྱི་ཁྱབ་དང་ས་གནས་གྲོས་ཚོགས་ལ་སོགས་པའི་འོས་ཤོག་གི་ནང་རང་གི་ཆབ་སྲིད་ཚོགས་པར་ཕམ་ཉེས་བྱུང་བར་མང་ཚོགས་ལ་དགོངས་སེལ་ཞུས་པ་དང་སྦྲགས། ཁོང་ནས་དམངས་གཙོ་ཚོགས་པའི་ཚོགས་གཙོའི་ལས་གནས་ནས་དགོངས་ཞུ་བཞེས་ཡོད་པ་རེད་འདུག་སྤྱིར་ཐའེ་ཝན་ནང་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚོའི་ལས་འགན་གཙོ་བོ་དེ་གྲོང་ཁྱེར་སོ་སོར་དམིགས་པ་ཞིག་ཡིན་པ་དང་། ཁོང་ཚོས་རྒྱལ་ཁབ་ཀྱི་སྲིད་བྱུས་འཛིན་སྟངས་ཀྱི་ཐད་ལ་མཉམ་ཞུགས་དང་ཐེ་བྱུས་བྱེད་ཆོག་གི་མེད་ན་ཡང་། དམངས་གཙོའི་འཕེལ་རིམ་གྱི་ཐད་ལ་བརྡ་ལན་གྱི་འོས་བསྡུ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྐྱོད་སྤྱི་འཐུས་ཁག་ཅིག་ནས་སུའེ་ཏེན་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་མཱ་གྷ་རི་ཊ་སི་ཊར་ཕིལ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། བོད་ནང་ད་ལྟ་འགྲོ་བཞིན་པའི་ཛ་དྲག་གི་གནས་བབ་རྣམས་ཁོང་ལ་སྙན་སེང་ཞུས་ཡོད་པ་རེད་འདུག་ཁོང་རྣམས་ནས་ཁུལ་དེར་བཞུགས་པའི་བོད་མི་དང་ལྷན་དུ་འདུ་འཛོམས་ཤིག་ཀྱང་གནང་སྟེ། བོད་ནང་གི་ཉེ་བའི་དུས་ཀྱི་གནད་དོན་ཁག་དང་། དེ་བཞིན་འཛམ་གླིང་ཡུལ་གྲུ་ཁག་གི་ནང་བཞུགས་པའི་བོད་མི་ཚོས་བོད་དོན་ཞུ་གཏུག་གི་ལས་འགུལ་ལ་ཞུགས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་སོགས་གླེང་གནང་ཡོད་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།